བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་བོ་བདེ་རྐྱང་ཡིན། ཨ་ནི་ཁ་སང་ད་འདི་སྔོན་ལ་ངེད་ཀྱིས་ད་སྤུ་གུ་ཚོ་ཆུ་རྐྱལ་ག་འགྲོ་རྒྱུ་བརྙན་ཐུང་ཞིག་བླུགས་ཡོད་རེད། འོ་དེ་བརྙན་ཐུང་དེ་གི་འོག་ལ་མཆན་བྲིས་ས་མེད་པ་བཟོས་ཤག་ད་དེ་ག་འདྲ་ཆགས་ལབ་ན་ར། སྤྱིར་བཏང་གི་ང་ད་ཡུ་ཊུབ་ནང་ལ་བརྙན་ཐུང་བླུགས་ར་ཡ། སྤུ་གུ་གི་སྒང་ལ་བརྙན་ཐུང་འདྲ་ཅིག་བཟོས་ནས་བླུགས་པ་ཡིན་ན་ར། ཨ་ནི་ཡུ་ཊུབ་གི་ད་དེ་སྤུ་གུ་ལྟད་མོ་ལྟ་ཡ་རེད་བསམ་བྱས་ཁོ་རང་ཚོ་ངོས་ནས་མཆན་བྲིས་ས་དེ་མེད་པ་བཟོས་བཞག་འདུག་ར། ངེད་ཀྱིས་ད་འདི་སྔོན་ནས་ང་ཚར་གཉིས་གསུམ་མི་འདྲ་ཆགས་ཚར། ག་ཡིན་ལབ་ན་ངེད་ཀྱིས་ཐེངས་གཅིག་ང་བསྟན་ཆོས་ཡ་རྨ་བྱ་ཡོད་དུས་སྐབས་སུ་ལ་ངེད་ཀྱིས་བརྙན་ཐུང་ཞིག་བླུགས་རེད། འདི་ལ་ཡང་ང་མཆན་བྲིས་ས་མེད་སྐྱོ་ཆགས་ཤག་འདི་སྔོན་ལ་ཡང་ཉེ་ཆར་རང་ང་བསྟན་ཆོས་ཡ་ཉི་མ་ཉིན་གང་བསྟན་ཆོས་ཡ་མཉམ་དུ་བསྡད་རྒྱུ་རོ་བརྙན་ཐུང་ཞིག་བླུགས་ཡིན། ད་ལྟ་སྤུ་གུ་བ་ཅིག་བརྒྱ་ཆ་མང་ང་འགྲོ་ཅིག་བླུགས་རོ། སྤུ་གུ་ལྟད་མོ་ལྟ་ཡ་རོ་རེད་བསམ་བྱས་ར། ཁོ་ཚོས་དང་པོ་ད་ང་ལ་འདི་མོ་ནི་ཊའི་ཛི་བྱེད་བཅུག་མ་ས་ཡ། མོ་ནི་ཊའི་ཛི་ལབ་ན་ད་འདི་བརྙན་ཐུང་འདི་བཏོན་ནི་རོ། དངུལ་ཁོ་ར་རག་ཡ་མེད་སྐྱོ། ཁྱབ་བསྒྲགས་ལས་མེད་སྐྱོ་འགྲོ་ཅིག་བཟོས་རེད་ཡ། ད་ང་ཐབས་ཤེས་མང་པོ་བཏང་ཡ་མ་འདི་བྱས་ནས་ཨ་ནི་ད་དངུལ་རག་ཡ་ཡོད་བྱས་ཡང་མཆན་བྲིས་ས་མེད་སྐྱོ་རོ་ཆགས་ད། འོ་དེ་འདྲའི་དཀའ་ལས་ཁག་པོ་བྱས་ནས་འོ་དེ་འདྲའི་རོ་ཆགས་རེད། འདི་སྔོན་ལ་བརྙན་ཐུང་འདི་ལ། ད་ད་ལྟ་ཡང་ད་ངེད་ཀྱིས་ད་སྤུ་གུ་ཚོ་ཆུ་རྐྱལ་བྱེད་ཀྱི་དེ་མ་བརྒྱ་ཆ་མང་ང་དེ་སྤུ་གུ་སྟོན་རོ། ཨ་ནི་ཡུ་ཊུབ་ཀྱིས་ཡང་སྤུ་གུ་ལྟད་མོ་ལྟ་ཡ་རེད་བསམ་བྱས་རོ། མཆན་བྲིས་ས་དེ་མེད་པ་བཟོས་ཤག་ད་ང་ཁ་ད་གི་ཡ་མཆན་བྲིས་ས་ཡོད་རྒྱུ་ངེད་ཀྱིས་ཡོད་རྒྱུ་བཟོས་ར། ཡུ་ཊུབ་ཀྱིས་མེད་རྒྱུ་བཟོས་དེ་ངེད་ཀྱིས་ཡོད་རྒྱུ་བཟོས་ར། ཡུ་ཊུབ་ཀྱིས་མེད་རྒྱུ་བཟོས་ཀྱི་འདུག་ར། ཨ་ནི་ངས་བཞག་བཞག་ཡིན་པ། ད་མེད་རྒྱུ་རང་བཞག་བཞག་ཡིན་ནི། ད་ད་གི་དངོས་སུ་ངེད་ཀྱིས་ཡང་ལྟད་མོ་ལྟ་བསྡད་པ་འདི་བྱས་ད་མཆན་ཀློག་ཡ་མེད་ན་དེ་ཉོབ་ཏོ་རོ་ཞིག་ཏོ། ནམ་རྒྱུན་མཆན་འདྲ་མི་འདྲ་བྲིས་རྒྱུ་ཚོ་ཀློག་ར་སེམས་པ་སྐྱིད་པོ་ར་ཞིག་ཏོ། ད་ག་རེ་བྲིས་པ་ཡིན་ན་ཚང་མ་ཡང་ཀློག་དུས་དཔེ་སྐྱིད་པོ་ཏོ་ཡ། ད་མཆན་བྲིས་མེད་རོ་ཡ། ད་ཅིག་སྟོང་པ་རོ་ཅིག་ཚོར་འདུག་འདོད་ཡ། ནི་དེ་ཡང་བསྐྱར་ཡང་བསྐྱར་ལྟ་བསྡད་པ། ད་ངེད་ཀྱིས་ཡང་ཐབས་ཤེས་ཤིག་བཏང་ཡིན་པ། འགོ་ནས་ཅིག་ཡང་བསྐྱར་ཅིག་མཆན་བྲིས་ཡོད་རྒྱུ་ཅིག་བཟོས་འདུག་ར། དེ་ཟེར་ང་ཅིག་བསྡད་སོང་། ད་ད་ལྟ་བསྡད་ཤག་ར། མཆན་བྲིས་ས་དེ་རང་ཅག་བསྡད་ཤག་ད་ཡང་དེ་རྗེས་ལ་ག་དུས་ལབ་ཡོད་མེད་ཧ་མ་སོང་ཡ། འོ་དེ་འདྲ་ཞིག་འདུག་ཡུ་ཊུབ་ནང་ར། འོ་དེ་ང་ཅིག་གསལ་བཤད་ཞུས་ན་བསམ་སོང་། ད་ག་ལབ་རེད། ཡུ་ཊུབ་ནང་ལ་ཡང་རྐང་བཙུགས་ནས་མཆན་བྲིས་ས་དེ་མེད་པ་བཟོས་རེད་བསམ་སྲིད་མཁན་འདྲ་ཡོད་སྲིད་པ་ར་ཡ། འོ་དེ་གི་ང་ད་ལྟ་བར་དུ་ཡུ་ཊུབ་ནང་བླུགས་བྱས་ད་ང་རང་ངོས་ནས་མཆན་བྲིས་ས་བཀག་ཡ་རོ་ཅིག་ཨེ་འདྲ་ཅེས་བཟོས་མེད་ར། ཨ་ནི་འོ་དེ་ད་ཁོ་རང་རང་བཞིན་གྱིས་ཅིག་ཆགས་ན་མ་གཏོགས་ར། གཞན་པ་ད་ལྟ་བར་དུ་འདི་བཀག་མྱོང་མེད་བ། འོ་དེ་འདི་ངས་འདི་ལ་ང་རང་ངོས་ནས་བཀག་མེད། ད་ཡུ་ཊུབ་ཁོ་རང་གིས་འདི་བྱེད་རྒྱུ་རེད། ལགས་སོ། འོ་དེ་བྱས། ཨ་ནི་ད་ཁ་སང་གཟའ་ཟླ་བ་ལ་ང་ཨ་ནི་མེ་སོར་སྨན་ཁང་ལ་ཕྱིན་ཡིན། མེ་སོར་ཧ་ད་DRM་སྨན་ཁང་ལ། སྨན་ཁང་ད་ཁ་སང་གཟའ་ཟླ་བ་སྔོན་ལ་ང་གཤག་བཅོས་བཏང་ར། འདི་རྗེས་ལ་ཨ་ནི་བདུན་ཕྲག་གཅིག་རྗེས་ལ་ཤོག་ལབ་ར། བདུན་ཕྲག་གཅིག་གཟའ་ཟླ་བ་འདི་གཤག་བཅོས་བཏང་བ་ནས་ཕྱིན་ནི། ཁ་སང་གཟའ་ཟླ་བ་བར་དེ་ལ་ཐེངས་གསུམ་ཅིག་ང་འཚོ་བྱེད་སྨན་ཁང་ལ་འདི་བྱས་རེད། གཙང་མ་བཟོས། རྨ་དཀྲིས་འཛུགས་བྱེད་པོ་བརྒྱབ་བྱས་རེད། ནི་འོ་དེ་བྱས་ནི་དངངས་སྐྲག་ཡོད་ལངས་སོང་། གང་ཡིན་ལབ་ན་མི་ཁ་ཤས་ཀྱིས་ནི་ཚེམ་བུ་རྒྱག་ཚར་ན་རྣག་ཟ་ཡ་འགྲོ་ད་དེ་འདྲས་ཀྱི་ཉེན་ཁ་ཡོད་ལབ་འདུག་ད་རྣག་འགྲོ་ཟ་བྱས་ན་ཡང་དཀོན་མཆོག་མཁྱེན་ལས་ཀ་ཐོལ་པར་འདུག་ཡ། ཡོད་ཞེས་སོང་ང་ཡོད། འོ་དེ་ང་འཚོ་བྱེད་སྨན་ཁང་ལ་ག་དུས་འགྲོ་ན་སྨན་ཞབས་ལ་སྐད་ཆ་དྲིས་ཡ་ཞིག་དེ་གལ་ཆེ་མི་འདུག་སོས་འདོད་མ་སོས་འདོད་ལབ་ནས་ཡང་བསྐྱར་ཡང་བསྐྱར་ཐེངས་མ་གསུམ་འགྲོ་ཐེངས་མ་གསུམ་ཀ་ལ་འོ་དེ་སྐད་ཆ་དྲིས་བསྡད་ཤག་ཡ། འོ་དེ་མ་སོས་འདོད་མ་སོས་འདོད་ལབ་བསྡད་པ། ཡག་པོ་སོས་ཤག་ཡག་པོ་སོས་ཤག་ལབ་སོང་ཡ། སྐམ་པོ་ཆགས་ཤག་ཟེར་བ། ཨ་ནི་ང་བློ་བདེ་བོ་ར་ཅིག་བྱུང་སོང་། ཨ་ནི་ཁ་སང་ང་གཟའ་ཟླ་བ་ལ་ཨ་ནི་ཨམ་ཆི་ལ་ཐུག་ག་ཕྱིན་ཡིན་པ། ཨ་ནི་ཐུག་ག་ལ་ན་སྟོན་ག་ཕྱིན་ཡིན་པ། ཡ་ཨ་ནི་བསྟན་ཆོས་ཡང་ཕྱིན། བསྟན་ཆོས་ཡང་མཉམ་དུ་ཁྲིད་ནས་འགྲོ་ཡིན་ར། ད་དེ་ནི་བེ་ལ་ཀུ་པི་ནས་མེ་སོར་བར་དུ་ལ་ད་ང་བེ་ལ་ཀུ་པི་ལ་ཕ་གི་སྤྱི་སྤྱོད་རླངས་འཁོར་སྒུག་ས་ལ་ཞོགས་ཀས་སྔ་པོ་ཆུ་ཚོད་5་དང་ཕྱེད་ཀ་ཟེར་དྲུག་པ་མ་ཟིན་ཟེར་བ་ཅིག་ལ་ཕར་ཐོན་ཡིན་ར། ཡ་ཞོགས་ཀས་སྔ་པོ་སྤྱི་སྤྱོད་རླངས་འཁོར་ཡང་པོ་འགྲོ་ར་ཡི་དོ་དེ་ཚང་མ་མི་འགྱུར་རོ། ཡིན་ནའི་ཕ་གི་ལ་ག་རེ་བྱུང་སོང་ལབ་ན། མོ་ཊ་སྟོང་པ་རག་སོང་ཡ། མོ་ཊ་སྟོང་པ་རག་བྱས་ནི་ད་སྤྱི་སྤྱོད་རླངས་འཁོར་གྱི་གླ་ཆ་སྤྲད་ཡ་རེད་ད། སྒོར་མོ་100་100་སྤྲད་ཡ་ཤག་མི་རེ་རེ་ལ། ང་བྱས་སྐུ་ཞབས་ལགས་གཉིས་བྱས་ཨ་ནི་རྒྱ་གར་གཅིག་ང་ཚོ་བཞི་མཉམ་དུ་བྱས་ནས་མོ་ཊ་གཅིག་ནང་ལ་ཕ་གི་ལ་མེ་སོར་བར་དུ་ལ་ནི་ལྷོད་ལྷོད་བྱས་ནས་འགྲོ་ཡ་རག་སོང་། ཅ་ལག་འཁྱེར་ཡ་ཡོད་མ་ར། ཨ་ནི་བསྟན་ཆོས་ཡང་ད་ང་གཅིག་པུ་རེད། ཕར་འགྲོ་ཨ་ནི་ཚུར་རང་ཅག་སླེབས་ར། ལམ་སང་ཕ་གི་སྟོན་ཨ་ནི་སང་ཉིན་དེ་ཚུར་རང་ཅག་སླེབས་ར། འོན་ཏེ་ཨ་ནི་སྤྱི་སྤྱོད་རླངས་འཁོར་བརྒྱུད་ནས་འགྲོ་ཡིན་པ། ཨ་ནི་མོ་ཊ་དུས་ཚོད་ཏག་ཏག་ལ་དཔེ་ཡག་པོ་རག་སོང་ཡ། ཨོ་ཨ་ནི་ད་ཕ་གི་ལ་ཨ་ནི་DRM་སྨན་ཁང་ལ་སླེབས་ར། སྨན་ཁང་སླེབས་དུས་ཨ་ནི་ཏག་ཏག་པོ་ར་ད་ནོར་ལྡན་ལ་ཐུག་སོང་། ད་ཕ་གི་ལ་བོད་པ་བུ་ཅིག་ལས་ཀ་བྱེད་ཀྱི་འདུག་ལབ་སོང་། འོ་དེ་ཁོ་ཏག་ཏག་པོ་ར་ཕ་གི་སྒོ་འགྲམ་བསྡད་བསྡད་དོ། ཨ་ནི་ཏག་ཏག་ཐུག་སོང་། ང་དེ་སྟོན་ག་སླེབས་ཡིན་ལབ་པ། ཨ་ནི་ཁོ་ཡ་ཁ་ཐུག་ཕར་ཁྲིད་སོང་ཡ། ད་ངེད་ཀྱི་ཨམ་ཆི་ཌོག་ཊར་ཨག་ཤ་ཏ་ཡོད་ར། ཨག་ཤ་ཏ་འགྲམ་ད་ར་ནད་པ་རུ་སྐོར་བྲིས་བསྡད་ཤག་ར། ཡིན་ནའི་ཌོག་ཊར་མོ་རང་ཨ་ནི་སླེབས་རྒྱུ་རེད་ཤག་ཅིག་ཕྱི་ལོགས་འགྲོ་ཞིག་འགྲོ་ཡིན་ན་ཧ་ཤི་ར་སླེབས་རྒྱུ་རེད་ཤག་ར། ཨ་ནི་མོ་ཁ་ས་ནོར་ལྡན་ལ་ཡི་ཁ་པར་བཏང་ས། ཁ་པར་བཏང་བྱས་ཨ་ནི་ཌོག་ཊར་ཨག་ཤ་ཏའི་པར་བསྐུར་ད་ལབ་སོང་ར། འདི་ཚང་མ་མར་ཕུད་བྱས་ནོར་ལྡན་ལགས་ཀྱིས་པར་བརྒྱབ་ནས་མོ་རང་བསྐུར་སོང་། པར་བརྒྱབ་དུས་སྐབས་སུ་ལ་ཨ་ནི་ཚེམ་བུ་ཡག་པོ་རྨ་ཡག་པོ་སོས་ཤག་ལབ་ཀྱི་འདུག་ཟེར་ར། ཨ་ནི་ཚེམ་བུ་འདི་ད་ཚང་མ་ཕུད་མ་རེད་ཟེར་ད་རིང་། ཚང་མ་མ་ཕུད་པ་བྱས་ག་ལེ་ཕུད་ཤག་ཚེམ་བུ་བདུན་འདུག་ཁྱོན་བསྡོམས་ཚེམ་བུ་བདུན་འདུག་ར། ཚེམ་བུ་བདུན་ནི་གཅིག་བཞག་གཅིག་ཕུད་གཅིག་བཞག་གཅིག་ཕུད་གཅིག་བཞག་གཅིག་ཕུད་ཨེ་འདྲ་བྱས་རེད་ཟེར་ར། ཉི་མ་གསུམ་རྗེས་ལ་ཨ་ནི་ལྷག་མ་དེ་ཚང་མ་ཕུད་རེད། ཨ་ལས་ལན་པ་ཨ་ནི་ཚེམ་བུ་མར་བཤིག་ཡས་དང་སྨན་བཅོས་བྱས་དང་ཚང་མ་ནོར་ལྡན་ལགས་ཁོ་རང་གིས་གནང་སོང་ར། ཕ་གི་ལ་ཨ་ནི་ཚང་མ་དཔེ་ཡག་པོ་བྱས་སོང་། ད་ཐུག་ནས་དཔེ་ཡག་པོ་བྱུང་སོང་ཡ། ཨ་ནི་གཞན་པ་ཕ་གི་ལ་ཡང་རོགས་པ་འགྲོ་མེད་བྱས་ན་ཡང་ང་ཕ་གི་འགྲོ་དུས་ཨག་ཤ་ད་རུ་ཊིན་སྒུག་བསྡད་རོགས་ཡ། པ་ནོར་ལྡན་ལ་ཏག་ཏག་ཐུག་པ་དགའ་སྡུག་རྒྱག་རོགས། ཨ་ནི་ལས་ཀ་ལམ་སང་ཚར་སོང་། སྐར་མ་ག་ཚོད་20་ཡོད་འགོར་མ་སོང་། ལམ་སང་ཚར་སོང་ཡ། ཨ་ནི་འོ་དེ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ག་སོ་རེད། ཉི་མ་གསུམ་རྗེས་ལ་ཚེམ་བུ་དེ་སྤྲོད་ལ་ས། ཚེམ་བུ་གཞན་པ་ལྷག་མ་དེ། ཨ་ནི་དེ་རྗེས་ལ་གཟའ་ཟླ་བ་ལ་ཡང་བསྐྱར་ཤོག་ལ་ཟེར་ར། གཟའ་ཟླ་བ་ལ་སླེབས་ནས་ཁབ་རྒྱག་གི་རེད་ས། ཨ་ནི་ཁབ་དེ་རྒྱག་ན་ཨ་ནི་ཡང་བསྐྱར་ཐོན་ད་ཁ་ལོ་ལས་སླ་པོ་ཐོན་གི་མ་རེད་ལས་ཇོ། འོ་དེ་ད་གཞན་པ་ཡང་ཐོན་སྲིད་པ་ར། དེ་ནི་ཡང་ཁ་ལོ་གཤག་བཅོས་བཏང་ཚར་ནས་ཡ། ད་ངས་གུ་གལ་ནང་ལྟ་ཡིན། ད་གུ་གལ་ནང་ལྟ་ན་80%་90%་ཡ་ཐོན་རང་འཇགས་ཐོན་གྱི་ཡང་ཡོད་རེད་ལ་ཉེན་ཁ་ཡོད་རེད་ལ་ཤི་ར། ཁ་སང་མཆན་བྲིས་མཁན་ནང་ལ་ཡ། ད་ཚོགས་ཞུགས་པ་གཅིག་གིས་མཆན་བྲིས་ཤག་ར། ཨ་ནི་ཁྱེད་རང་གིས་འདི་ད་ཡང་བསྐྱར་ངས་ཁོ་རང་གི་རོགས་པ་ལ་ཨེ་འདྲ་ཐོན་མྱོང་ཡོད་རེད། ཡང་འདི་སྨན་བཅོས་བྱས་བྱས་ཡང་བསྐྱར་ཐོན་སོང་ལབ་རོགས་ཀྱི་ཨེ་འདྲ་འདུག་ར་ཡ། གནས་ཚུལ། ཨ་ནི་འོ་དེ་ཁྱེད་རང་ཌོག་ཊར་གྱིས་ག་རེ་ལབ་སོང་ལབ་སོང་དྲིས་འདུག་ཨ་མཆན་ནང་ལ། ཨ་ནི་ང་ད་ཌོག་ཊར་ཁ་ཐུག་ཐུག་ཡ་རག་མ་སོང་ཡ། ཡིན་ནའི་འདི་ཁ་སང་ཉི་མ་དང་པོ་དེ་ལ་ང་ཐུག་དུས་སྐབས་སུ་ལ་མོ་རང་གིས་འོ་དེ་འདྲའི་འདྲ་ཞིག་ལབ་སོང་། གཤག་བཅོས་བྱས་ཚར་ནས་འདི་ག་ལ་ཁབ་ཐེངས་མ་གཉིས་གསུམ་ཅིག་བརྒྱབ་ན་ཨ་ནི་ཁོ་ཨ་ནི་རྦད་དྲག་གི་རེད་འདྲ་ཞིག་ལབ་སོང་། ཐོན་གི་མ་རེད་འདྲ་ཞིག་ལབ་སོང་ར། ཡིན་ནའི་ཡང་ད་ང་ཨེམ་ཆི་ཌོག་ཊར་མོ་རང་ཁ་ཐུག་ཐུག་ཡོད་མ་ར། གཟའ་ཟླ་བ་ལ་ཐུག་གི་ར། ཨ་ནི་ངེད་ཀྱིས་ད་ཡང་བསྐྱར་ཞིག་སྐད་ཆ་དྲིས་ཡ་ཡིན་པ། ཁ་སང་འོ་འདི་ལབ་མཁན་འདྲ་ཞིག་ཁབ་བརྒྱབ་ན་ཨ་ནི་ཡང་ཐོན་གི་མ་རེད་ལབ་ཇོ། འོ་དེ་འདྲའི་འདྲ་ཞིག་ལབ་སོང་ར། ད་དཔེ་ཡག་པོ་གསོས་ཤག་ད་ཨམ་ཅོག་ཨེ་འདྲ་རུ་རང་འཇགས་རུ་ཆ་ཤི། ཨེ་འདྲ་རུ་ཆ་ཤི་ཡ། ནམ་རྒྱུན་གྱི་ཨམ་ཅོག་བཟོ་ལྟ་རུ་ཆ་ཤི། ཁ་སང་དེ་ལ་རི་རུ་ཆུང་ཆུང་བརྗོད་ར། འོ་དེ་ནི་ད་འོ་དེ་ཚང་མ་སྨན་བཅོས་བྱས། ཨ་ནི་དེ་རྗེས་ལ་ང་ཉི་མ་གསུམ་རྗེས་ལ་ཨ་ནི་སྨན་ཁང་ག་བ་ག་བ་ལ་ནི་ཚེམ་བུ་དེ་བཤིག་ན་འགྲིག་གོ་རེད་ལབ་ས། དེ་ནི་གཟའ་ཟླ་བ་ལ་ཚུར་ཤོག་ལབ་ས། ཨ་ནི་ང་དེ་ད་ལྟ་སྦེལ་ཀོབ་ཚུར་སླེབས། ཨ་ནི་འཚོ་བྱེད་སྨན་ཁང་ལ་ཨ་ནི་མ་ཚེམ་བུ་དེ་བཤིག་ཡ་ཡིན་པ། སང་ཉིན་མེད་ན་གནངས་ཉིན་རོ་ཅིག་བཤིག་ཡ་ཡིན། འོ་དེ་འདྲ་རོ་ཆགས་སོང་། ཨ་ནི་ཁ་ལོ་ད་གཙོ་བོ་ད་ག་རེ་བཤད་ལབ་ན། ད་ང་ངེད་ཀྱི་ཨམ་ཅོག་འདི་ག་རེ་བཤད་ལབ་ན་ར། ཌོག་ཊར་མོ་རང་གིས་ཁ་སང་འགྲེལ་བཤད་རྒྱག་ཡ་འདྲ་བོ་བྱས་ན་ཡང་། ངེད་ཀྱི་ཨམ་ཅོག་འདི་རོ་ཡ་ག་རེ་ཨ་ལོང་ཨི་ཁུང་འདྲ་བོ་ན་རོ་ཨེ་འདྲ་ཐོན་གྱི་ད་འདི་མང་པོ་ཡོད་ལ་ཤི། ཅན་སི་མང་པོ་ཡོད་རེད་ལ་ཤི་ད། འོ་དེ་ལ་ར་ང་ཐོབ་ལ་ག་དྲན་པ་སོས་ལབ་ན། ང་ད་མོ་རང་ལ་དཔེ་བཞག་ང་འདྲ་བོ་ཞིག་ན་ང་ཨི་ཁུང་ག་ཚོད་སྤུ་ན་རོ་ས་ཨེ་འདྲ་རྡོག་རྡོག་རོ་ཐོན་མ་རེད་ལ་སི་མོ་ལ་ཡ། ཁ་ཅིག་ངའི་ཨམ་ཅོག་དེ་འོ་དེ་མ་རེད་ལ་སི། ཁྱོའི་ཨམ་ཅོག་དེ་འོ་དེ་ཐོན་ཡིན་དེ་རེད་ཤག་ལ་སི་ང་ལ་ཡ། ཨ་ལས་ལ་ཡིན་པ་ཡ། ཨ་ང་ཕྱི་ལོགས་ཐོན་ར་ཐོབ་ལ་ག་དྲན་པ་སོས་ལབ་ན། ང་རང་ང་ཨམ་ཅོག་དང་པོ་དང་པོ་འདི་སྤུ་དུས་སྐབས་སུ་ལ་འཛིན་གྲྭ་ག་ཚོད་རེད། དང་པོ་གཉིས་པ་ཡིན་ན་གཅིག་རེད་ར། དེ་དུས་ང་ཨམ་ཅོག་རྒྱབ་ལོགས་ཨེ་འདྲ་སྐྲངས་མྱོང་ཡོད། རྒྱབ་ལོགས་ལ་སྦུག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 ་གཉིས་སྐྲངས་མྱོང་ཡོད་ར། ཡོད་དཀའ་ལས་ཡོད། ང་འདི་སྤྱི་སྤྱོད་རླངས་འཁོར་ཆུང་ཆུང་སྐབས་སུ་ལ་ད་སྤུ་གུ་མང་པོ་ཡོད་ར། དེ་དུས་ང་ཚོ་སྤྱི་སྤྱོད་རླངས་འཁོར་འཚང་ཁ་རྒྱག་འགྲོ་དུས། སློབ་གྲྭ་ལ་འགྲོ་དུས་དང་སློབ་གྲྭ་གྲོལ་དུས་དང་སློབ་གྲྭ་གི་སྤྱི་སྤྱོད་རླངས་འཁོར་ཡོད་ར། མ་སློབ་གྲྭ་གི་སྤྱི་སྤྱོད་རླངས་འཁོར་འཚང་ཁ་རྒྱག་ནས་ཞོན་དུས་སྐབས་སུ་ལ་ཐུག་བསམ་ནས་ཤི་ཡས་བྱོས། འཚང་ཁ་མ་རྒྱག་ན་ནི་བསྡད་ས་རག་མ་རོ་ཡ། འོ་དེ་འདྲ་ཞིག་ནས་ཡོད་དཀའ་ངལ་འཕྲད་མྱོང་ཡོད། ང་ཨམ་ཅོག་རྒྱབ་ལོགས་དེ་ལ་ཡོད། འཚང་ཁ་གི་མར་འགྲོ་ཡ་ཡོད་ཤི་གི་ཡོད། ཨེ་འདྲ་ཕྱིན་འགྲོ་གི་ཡོད་ང་། དེར་ཐུག་གི་རེད། ཕ་ཡི་ཐུག་གི་རེད་བསམ་པའི་ཅོ། ཁ་ལག་ཟ་འགྲོ་དུས་དང་ཞལ་འདོན་སྐྱོར་བ་འགྲོ་དུས་དང་ཚོགས་ཁང་ནང་འགྲོ་དུས་འཚང་ཁ་ཚ་བོ་རུ་འབྱོར་དུས་དེ་སྤུ་གུ་ཡོད་མང་པོ་ཡོད་ར། ང་ཚོ་ཆུང་ཆུང་སྐབས་སུ་ཨམ་ཅོག་ཨེ་འདྲ་ཕྱིན་འགྲོ་ཡོད་ང་ཡ། འོ་དེ་དྲན་པ་སོས་སོང་ང་ཡ། ཨ་ནི་ཨམ་ཅོག་དེ་ཐོན་མྱོང་ཡོད་ར། ཨ་ནི་དེ་ནས་འདི་ག་རེ་བྱེད་ལབ་ན་ར། དེ་དུས་ཁབ་འགྲོ་གལ་མི་སྲིད་གལ་མ་རེད། འཕྲོད་བསྟེན་སྨན་ཁང་འགྲོ་ནས་ཡ་བཙིར་རེད། བཙིར་ནས་ནི་དྲག་དང་དེ་ནས་ང་རྦད་དྲན་པ་བརྗེད་ཤག་འདི་གང་འདི་སྐོར་ལ་ད་རྦད་སྐོར་དྲན་པ་བརྗེད་ཤག་ཨ་འདི་མོ་ལ་སི་ད་ཁྱེད་རང་ཉི་མ་ཨེ་འདྲ་རོ་ཐོན་མྱོང་འགྲོ་ཡོད་འགྲོ་རོ་ལ་སི་ར་ཡ། ང་ཨེ་འདྲ་ཆེ་ཐོན་མྱོང་མེད་ལབ་པ། ཨ་ནི་ང་ཚོ་ནང་མི་ལ་ཨེ་འདྲ་ཡོད་མ་རེད་ལབ་པ། ཐོན་མྱོང་ཨེ་འདྲ་ཕྱི་ལོགས་ཐོན་ར་ཡ། ང་བསམ་བློ་ཡག་པོ་བཏང་ར། ཨ་འདི་དྲན་པ་སོས་སོང་ཡ་ཡ། རྒྱབ་ལོགས་ལ་ཆུང་པོ་ཆུང་པོ་ཐོན་མྱོང་ཡོད་ར། ཨ་ལས་ཌོག་ཊར་ཡོད་ཉན་པ་འདུག་བསམ་མེད་ཅོ། མོ་སྤྱི་བཏང་གི་འདི་ཁ་ལོ་རེད། པ་ལ་སི་ཊིག་སར་ཇན་རེད་ལབ་ད། མོ་དཔེ་འདི་ཡོད་ས་འདི་དེ་འདྲའི་སྒང་ལ་ཉམས་མྱོང་ཡག་པོ་བྱས་ནི། མོ་རང་ཨེམ་ཆི་ཡག་པོ་ཅིག་རེད་ལབ་ད། ཨ་དེ་ད་ང་རང་ཡག་པོ་བྱུང་ཞི་མོ་ཐུག་ནས་ཡ། ཨ་ནི་ཚང་མ་ཡག་པོ་ཆགས་ས་ཡ། བསྟེན་ས་ནོར་མི་འདུག་ལབ་ཅོ། ཨེམ་ཆི་བསྟེན་ས་ནོར་མི་འདུག་འོ་དེ་རེད། ད་འོ་དེ་འདྲའི་རོ་ཅིག་ཆགས་སོང་། ཨ་ནི་ཁ་སང་གི་ད་ང་ཕ་གི་ལ་འགྲོ་ནས་དོན་དག་ཡག་པོ་གྲུབ་སོང་། མེ་སོར་འགྲོ་བྱས། ད་ང་གཟའ་ཟླ་བ་ལ་ཡང་བསྐྱར་འགྲོ། ཨ་ནི་ང་མོ་རང་ལ་སྐད་ཆ་གཙང་མ་ཡག་པོ་དྲིས་ཡིན་པ། ད་དེ་ངས་མགོ་ནས་ཡར་ཐོན་གྱི་རེད་ལབ་ནས་ཡ། ཨ་ནི་ག་ཚོད་ད་མ་ཐོན་ཡིན་གྱི་ད་ཐབས་ཤེས་བཏང་རོགས་ཞིག་ལབ་ཡིན། ཁབ་རྒྱག་ད་ག་རེ་ཡོད་པ་ན་ར། ཁབ་དེ་ཚོ་རྒྱག་བྱས་ནི་ག་རེ་བྱས་ཡོད་ན་ཚང་མ་བྱས་ཡིན་ར། ཨ་འདི་རུ་ཨམ་ཅོག་སྒང་ལ་ཐོན་འགྲོ་ཕྱིར་ར་དཔེ་དཀའ་ལས་འདུག་ཡ། དེ་པར་འགྲོ་རྒྱབ་ཕྱིར་ར་ཡ། དངོས་སུ་དེ་དཔེ་མཐོང་གི་འདུག་ཨ་མ། འོ་དེ་ཁ་སང་ནས་ང་སྐྲ་ཨེ་འདྲ་བྱས་ཏེ་སྦས་ནས་འགྲོ་དེ་ཡིན་པ། རྡོག་རྡོག་ག་ལ་སྐྲ་ཨེ་འདྲ་སྦས་ནས་ཡ། ཨེ་འདྲ་བྱས་ནས་ཤར་འགྲོ་དེ་ད་ལྷས་མ་འགྲོ་ལྷག་ནས་ཨེ་འདྲ་སྐྲ་བཀབ་བསྡད་འཇོག་ཨེ་འདྲ་བྱས་ནས་ཡ། མཚམས་མཚམས་དྲན་པ་བརྗེད་ར། ཨ་ནི་བརྙན་ཐུང་བཟོ་དུས་དང་ག་རེ་པར་རྒྱག་དུས་དང་ག་དུས་ཡིན་ན་ར། ཨ་ནི་རྡོག་རྡོག་ཆེན་པོ་ཆེན་པོ་ནས་འདི་ག་ལ་བརྙན་ཐུང་པར་ནང་ཆེ་དེ་ལས་ཆེ་མདོག་ཁ་རུ་མཐོང་གི་འདུག་ཡ། འོ་དེ་ནི་ང་དཔེ་ཉོབ་པོ་འདུག་ཡ་ཞེས། སེམས་པ་སྐྱིད་པོ་ཆེ་མ་རེད། འོ་དེ་ད་ད་ལྟ་དེ་པི་ར་སེམས་པ་སྐྱིད་པོ་རུ་ཞིག་འདུག་ར། ད་སོ་སོ་བཟོས་རྒྱུ་ར་ཉི་མ་ཨ་ལོང་ཕུག་མོ་ཕུག་ར། སྤྱི་བཏང་ད་སོ་སོ་གི་ཨམ་ཅོག་སྒང་ལ་ད་ལོ་གཞོན་གཞོན་མང་པོ་ཡོད་ར་ཡ། ཨ་ནི་ཡ་གཅིག་ཕུག་མོ་གོ་ཡིན་ན་ད་མ་ཕུག་ན་ཡག་ཤོས་རེད་ཤག་ར། ཁོ་རང་ད་ཨམ་ཅོག་བུ་མོ་ཡིན་པའི་ཆ་ནས་ད་དེ་ཨམ་ཅོག་དེ་གཉིས་སྤོས་ཤག་ཨ་ལོང་ཅིག་བཏགས་ནས་ཡ། འོ་དེ་འདྲའི་རོ་ཅིག་བཏང་ན་མ་གཏོགས་ར་ཡ་གཞན་པ་ཐོད་པ་ཡིན་འདྲའི་སྒང་ལ་ཡོད་ཨ། འདི་ཟང་ཟིང་ཡིན་འདྲའི་མ་སྤུ་ན་མ་སྤུ་མོ་གོ་ཡོད་ན་ར་མ་སྤུ་ན་ཡག་ཤོས་ཤིག་ད་ཡང་འདི་ཆ་མ་ཚོད་མ་ར་ངའི་འགྲོ་གལ་སྲིད་ཨ་ནི་སྟབས་མ་ལེགས་ཤིག་ནས་འདྲའི་འགྲོ་ཅིག་ཆ་བ་ན་ར་ཨ་ནི་དུས་ཚོད་འཕྲོ་བརླག་དངུལ་འཕྲོ་བརླག་ཚང་མ་འཕྲོ་བརླག་རེད་ཤག་ད། འོ་འདི་བྱས་ཏེ་ཨ་ནི་མ་སྤུ་ན་ཡག་ཤོས་ད་འདི་གཉིས་འདི་བཏགས་ར་ཨ་སོ་སོ་ཨ་ནི་ག་ར་དུས་ཆེན་ལ་པ་ཡ་སོ་སོ་ཨ་ལོང་ག་རེ་བཏང་གི་འཕྲོ་ན་ད་ཡོད་རེད་ག་རེ་ན་ཅིག་བྱས། ཨ་ཐོད་པ་རོ་མེད་ན་ད་མེད་ཡ་ཡག་ཤོས་རེད་ཤག་ར། འོ་འདི་རེད་ཤག་ལགས་སོ། ཨ་ནི་ད་ག་རང་ཡིན་ད་ད་རིང་གི་བརྙན་ཐུང་འདི་ལ་ད་ཨབ་ཌེཊ་ལབ་ར་ཆུང་ཆུང་ཅིག་ཨ་ང་རྗེས་ལ་གཟའ་ཟླ་བ་ལ་ཕར་འགྲོ་གི་ར། ཨ་ངེད་ཀྱི་ཨམ་ཆི་ག་རེ་ལབ་གི་འདུག་ཅིག་ལྟ་དགོས་ར། ཨ་ནི་ང་ཚང་མ་འདི་སྒང་ལ་ད་སྒོ་ནས་ཐོན་ཡོད་རེད་ལས་ད་འདི་ཚོ་དྲི་བ་འདི་ཚོ་ལན་གཙང་མ་རག་མ་སོང་ཡ། འོ་འདི་ཚང་མ་འདི་བྱས་ནས་ནི་ང་ཡང་རྣམ་པ་ཚོ་སྒོ་ནས་ཡོང་གི་ཡིན། ལག་ཡོང་གི་ཡིན་ལག་ཅིག་ལགས་སོ། ཨ་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།